ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. བརྙན་ཐུང་མ་བཟོས་ནས་རྒྱུན་རིང་པོ་ཕྱིན་སོང་། ཚང་མ་བདེ་པོ་ཐང་པོ་ཡིན་པའི་རེ་བ་ཡོད། ང་ཚོ་གཉིས་བདེ་པོ་ཡིན། འཆམ་པོ་བྱས་ནས་བསྡད་ཡོད། དེ་རིང་གི་བརྙན་ཐུང་འདིའི་ནང་ལ་ངེད་ཀྱིས་unboxing video ཆུང་ཆུང་ཅིག་བྱེད་ན་བསམ་སོང་། འདི་གང་ཙག་རྔན་པ་རེད། སྤུན་ཀྱག་གིས་སུའི་ཙར་ལན་ནས་རྔན་པ་འཁྱེར་འདུག་ཨ། འོ་འདི་ངེད་རང་ཚོ་ལ་unboxing ཆུང་ཆུང་ཅིག་བྱེད་ན་བསམ་སོང་། ག་ཅི་ལབ་ན་རང་ཚོ་ངེད་ཀྱི་བརྙན་ཐུང་ལྟ་མཁན་རྙིང་པ་དང་ཡིན་ན་ནི་ང་ཟ་ཡ་ལ་ཡུལ་དགོས་ཡོད་ཧ་གོ་གི་ཡོད། ཨ་ནི་འོ་འདི་བྱས་ན་ཨ་ནི་ཧ་ལས་ངའི་སྤུན་ཀྱག་གིས་ང་ལ་ཟ་ཡ་འཁྱེར་ཤག་འདི་ཟ་ཡ་འདི་ང་རང་རང་གི་ཁྱུ་ཞིག་ལ་ཡོད་ནི་ཡིན་ཡོད། ང་དཔེ་དགའ་བོ་ཡོད། རྔན་པ་འདི་ལ། ཨ་ནི་ནམ་རྒྱུན་ང་རྒྱ་གར་ལ་ཅིག་ཅོག་ལེ་ཊི་རིགས་འདུག་ཟ་ཡི་མེད་ད་ཡོད། ཨ་ནི་ཧ་ལས་ཕ་སྤུན་ཀྱག་ལོ་རྟག་པར་འདི་ལོ་རེ་རེ་ལ་གུང་སེང་སླེབས་དུས་སུ་ནི་རྔན་པ་མང་པོ་འཁྱེར་ལི་དོ། འདི་ང་རང་གི་ཡོད་འགྲིག་འདུག་ནོ། ཨ་ནི་ཅིག་གང་ལ་རྒྱ་ཧ་ལས་སྦེང་ལོར་ལ་ང་ཚོ་ཀེ་ཧྥེ་མང་པོ་ཡོད་ད། ཀེག་འདུག་ད་པེ་སི་ཊི་རི་ཟ་ས་མང་པོ་ཡོད་སོང་ཙང་ང་རྒྱ་གར་ཅོག་ལེ་ཊི་འདུག་ཅེ་ནི་ཟ་ཡི་མེད། དེ་ཀྱང་རང་ཟ་གི་ཡོད། ཨ་ནི་དེ་ཟླ་བ་གསུམ་བཞི་ཙམ་བཏང་ཁྱུ་ཞིག་ལས་བྱོས་ཟེར་མ་ལ་ཡིན། འདི་རྔན་པ་དེ་ཁྱེད་ད་དཔེ་མང་པོ་ཁྱུ་ཞིག་ཡོད། ཨ་ནི་ང་ཧ་ལས་ང་རང་འཛེམ་མི་ད་རང་ཚོ་ལ་སྟོན་ན་བསམ་སོང་། ང་རང་ཧ་ཅི་རྔན་པ་འགའ་ཤས་ག་འདྲས་ཤིག་ཡོད་མེད་ལ་ནི། ཨ་ནི་མ་ཟ་བྱས་ཅིག་ད་སྤུན་ཀྱག་ཟླ་བ་གཅིག་སྔོན་སླེབས་ད་ཡོད། ཨ་ནི་འགྲོ་ས་རེད་ཡོད། ཨ་ནི་རྔན་པ་དེ་ང་ཏིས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 ་བར་དུ་ཟ་མེད། རང་ཚོ་ལ་སྟོན་ན་བསམ་སོང་། ངེད་ཀྱི་རྔན་པ་འགའ་ཤས་ག་རེ་ཡོད་མེད། སུའི་ཙར་ལན་ནས་རེད། ངས་སྟོན་ཆོག་ཧའི། རྔན་པ་ག་རེ་ག་རེ་འདུག་རང་ཚོ་ཅིག་གཟིགས་ཨ། དང་པོ་ནི་འདི་ལ་ཨོ་ཤི་ན་འདི་མང་པོ་དཔེ་འཁྱེར་ཤག་ཡོད། ལྔ་འཁྱེར་ཤག་ལྔ་ཨེ་འགྲོ། ལྔ་འཁྱེར་འདུག་ལ། ང་རང་ཟ་ས་ཡིན་ཆ་ཚང་། ལྔ་འཁྱེར་ནས་གཉིས་ཟ་ཡིན། འདི་ག་རེ་ཨོ་ཧྥ་མའུ་ཊེན་རེད། སུའི་སི་མི་དེ་ཚོ་ཧ་གོ་གི་ཡོད་ཀྱི་རེད། འདི་སུའི་ཙར་ལན་གྱི་མཐུན་རྐྱེན། རྔན་པ་ཞིམ་ཤོས་ང་རང་དགའ་ཤོས། ཨོ་ཧྥ་མའུ་ཊེན་གསུམ་ལྔ་འཁྱེར་ཤག་ཡོད། གཉིས་ཟ་ས་ཡོད། ཨོ་ཧྥ་མའུ་ཊེན་དེ་འདྲ་གཅིག་ཁ་ཕྱེ་ས་ན་ཡོད། འདི་ག་རང་ཆེ་ཐེངས་གཅིག་ལ་ཆ་ཚང་ཟ་ཐུབ་ཀྱི་ཡོད་ད། ང་འདི་ད་ཡོད་དགའ་བོ་ཡོད། གཉིས་པ་དེ་ལིན་ཊི་འཁྱེར་ཤག་ལིན་ཊི་གསུམ་འདུག་ལ། ནི་ཐིག་ཤོས་བུ་ལ། ཨ་ནི་ཕག་ཁེབ་ཅིག་ཟ་ས་སོ། ཨ་ནི་ཁོ་ཡོ་ཅོག་ལེ་ཊི་ཟ་ཡི་ལ། ཨ་ནི་ཌྲའི་ཧྥུ་རུ་ཊི་མཉམ་དུ་ཡོད་རྒྱུ་ཆ་འོང་འདི་དཔེ་དགའ་བོ་ཡོད་རེད་ཁོ་ཡོ། འདི་ནང་ལ་ཌྲའི་ཧྥུ་རུ་ཊི་ཡོད་རེད། ལིན་ཊི་ཁ་ཆེ། ཌྲའི་ཧྥུ་རུ་ཊི་མེད་རྒྱུ་ནི་ཚོ་ཁོ་ཟ་ཡི་མ་རེད། རྙོག་དྲ་ཚ་བོ་རེད་ཆེ། དེ་འདྲ་གསུམ་འཁྱེར་ཤག་ཁོས་གཅིག་ཟ་ས་སོ། ཨ་ནི། འདི་ཧ་གོ་གི་རེད། ནི་སུའི་སི་ཁོ་རང་ང་ཅི་རེད། ར་གུ་ས། དེ་འདྲ་གསུམ་འཁྱེར་ཤག་ཁོས་གཅིག་ཟ་ས་སོ། ཟླ་བ་གཅིག་སྟོད་ལ་ཟླ་བ་གཅིག་ནང་ལ་ད་ཡང་ཅོག་ལེ་ཊི་ཉི་མ་རྟག་པར་ཏོག་ཏོག་ཟ་ན་ཡག་པོ་འདུག་ལ། ཧྥི་རིཇ་བུ་ལ་ད་ཨ་ནི་ཀོ་རོབ་ཀོ་རོབ་ལ་ཟ་ལ་དཔེ་ཞིམ་པོ་འདུག་དེ་ལས་ཧེ་ཟལ་ནཊ་ཌྲའི་ཧྥུ་རུ་ཊི་ཟེར་རྒྱུ་རེད། ཁོ་ཡོ་ཅོག་ལེ་ཊི་ཟ་གི་ལ་ཌྲའི་ཧྥུ་རུ་ཊི་ཟེར་རྒྱུ་ཚོ་དགའ་ཡོད་ལ་ད་ཡོ། ང་ཡོ་ཌྲའི་ཧྥུ་རུ་ཊི་མེད་རྒྱུ་ཚོ་དགའ་ཡོད་ཡོ། འདི་ཨོ་ཧྥ་མའུ་ཊེན་འདི་འོ་ནི་འོ་དཔེ་ཞིམ་པོ་འདུག་ཁོ་ནང་ལོགས་ལ་ཝེ་ཕར་སི་འདྲ་ཞིག་འདུག་ད་འོ་འདི་ཡོད་ཞིམ་པོ་འདུག་འོ་འདུག་ཆེ། ཨ་ནི། འདི་ཝིས་ཀི་ཅོག་ལེ་ཊི་ལ་ཡོ། འོ་འདི་འདྲ། ཇེ་ཇི་གཉིས་ཐམ་པ་འཁྱེར་ཤག་ཡོ། འོ་འདི་གཅིག་ནང་ལ་ཟ་ད་ཨ་མ་དང་ཁོང་ཚོ་ཚང་མ་བཞིན་བྲོ་བ་ད་ལ་ཡོ། ནམ་རྒྱུན་ནི་འཁྱེར་ལས་འོ་རེད། ཨ་ནི་འདི་སུའི་སི་ཁོ་རང་ང་ཅི་རེད་ཤག་ཀོག་ནག་ལ་ཡི་འདུག་ཝིས་ཀི་ཅོག་ལེ་ཊི་རེད་ཤག་འདི་ཁོ་དགའ་བོ་ཡོད་རེད་ཡོ། ཨ་ནི་ཁོ་ལ་འཁྱེར་ཡོད་རེད། ཨ་ནི་ངས་འདི་དགའ་ཤོས། སུའི་སི་ལ་ཡིན་ངས་འདི་ཧ་གོ་གི་ཡོད་ཀྱི་རེད། ཁོ་རང་ཚོ་ཅིག་དགའ་ཤོས་ཡིན་པས། འདི་ངས་ཅིག་དགའ་ཤོས་ཡིན། ང་སྤུན་ཀྱག་ཅིག་གུང་སེང་ལི་ལ་ཨ་འདྲ་མང་པོ་མང་པོ་འཁྱེར་ཤག་ལ་ཡོ། དེ་འདྲ་གཅིག་གཉིས་གསུམ་འཁྱེར་ཤག་ཡོ། གཅིག་ད་ཟ་ས་ཡོད་ད། ད་ད་ལྟ་གཉིས་ལྷག་ཤག་ཡོ། ངས་ཅིག་དགའ་ཤོས་ཡིན། ཨོ་ཧྥ་མའུ་ཊེན། འདི་ལ་ཨོ་ཧྥ་མའུ་ཊེན་ལ་ཡོད་དོ། ཨ་འདི་ཨོ་ཧྥ་མའུ་ཊེན་ལ་དེ་ཡང་སྒོ་ནས་གཅིག་བིས་ཀིཊ་ཨེ་འདྲ་ཐིག་ཤོས་བུ་ལ་གསུམ་ལ་ཡོད་འདུག་ད། ངས་གཉིས་ཟ་ས་ཡིན། གཉིས་ཨོ་ཧྥ་མའུ་ཊེན་གཉིས་ཟ་ས་ཡིན། དཔེ་ཞིམ་པོ་འདུག་ང་རང་ཅིག་དགའ་ཤོས་ཡིན། སུའི་སི་ཁོ་རང་ང་ཅིག་ཨོ་ཧྥ་མའུ་ཊེན། ང་ཧ་ལས་ཧྥ་རན་ཊི་ཀེམ་ར་ནས་རྒྱག་འོ་ར། འོ་ནི་ཤི་ནི་ཨ་ནི་ཏེས་ཅིག་ཡི་གེ་དེ་ཀྱོག་ཀྱོག་མཐོང་གི་ཡོད་ཀྱི་རེད། དུ་བྱས་འདི་ངས་ཅིག་དགའ་ཤོས་ཡིན། ཨོ་ཧྥ་མའུ་ཊེན་ང་ཅིག་ག་རེ་ཡིན་ན་ཆ་ཚང་ཞིམ་པོ་འདུག་ཡོ། ཨ་ནི་འདི་ག་རེ། བིས་ཀིཊ་འདི་ཞིམ་པོ་འདུག་ཅོག་ལེཊ་འདི་ཞིམ་པོ་འདུག་ཨ་ནི་ཁོ་ཚོ་བ་ཅིག་འདི་པའུ་ཌར་དང་འོ་མ་ནང་བླུགས་ཡ་འདི་ཚོ་འདྲ་མི་འདྲ་དཔེ་མང་པོ་འདུག་ད་ཨ་མ་བྲེཌ་སྒང་ལ་བྱུག་པའི་སི་པི་རེཌ་ཅིག་འདུག་འོ་འདི་ཅིག་འདུག་འོ་མ་ནང་ང་ཚོ་ཧོར་ལིགས་འདུག་ད་བུ་སི་ཊི་བཏུང་ཡ་འོ་འདི་འདུག་ཨོ་ཕར་མལ་ཊིན་འདུག་བིས་ཀིཊ་འདུག་འདི་བིས་ཀིཊ་སྣ་ཁ་འདི་འདུག་ཅོག་ལེཊ་འདི་འདུག་ཅོག་ལེཊ་འདི་ད་ང་རང་དགའ་ཤོས་ཡིན། ངའི་ཐམ་ནེལ། ངེད་ཀྱི་རི་ཀོ་ལ་ཁྱེར་ནས་ཤོག་ལེན་པ། ཁོ་ཚོ་ཞིག་རི་ཀོ་ལ་དཔེ་ཡག་པོ་འདུག་ང་ཚོ་ག་ལ་ཆམ་པ་འདྲ་རྒྱབ་བྱེད་དུས་སུ་ཡོ། འོ་འདི་འདུག་དཔེ་མང་པོ་ཁྱེར་ཤོག་ཡོ། ཨ་ནི་ང་10་ལྟ་ཁྱེར་ཡོད་ས་རེད། རི་ཀོ་ལ་ཡོད་མང་པོ་ཁྱེར་ཤོག་ངས་ཁྱེར་ཤོག་ལེན་ཧ་ལས་ན་ཨ་མ་ཁོང་ཚོ་ཟ་ཡ་ལ་དཔེ་ཡག་པོ་འདུག་ལ། རི་ཀོ་ལ་འདི་ཆམ་པ་རྒྱབ་དུས་སུ་ཟ་ཡ་ལ་ཡག་པོ་ཡོད་རེད་ལབ་སོང་། མིད་པ་ཡི་ཡོ་ཚ་དུས་ཟ་ལ་དཔེ་ཞིམ་པོ་འདུག་ཞིམ་པོ་ཡི་འདུག་ཨ་ནི་ཤུགས་དཔེ་ཆེན་པོ་འདུག་ལ། ཕན་དཔེ་ཐོགས་འདུག་འོ་འདི་ཆུན་སྒམ་ཁྱེར་ཤོག་ལེན་པ། ཆུན་སྒམ་ཡིན་ན་ལྔ་དྲུག་ཁྱེར་ཤོག་ཡོ། ཨ་ནི་མི་ལ་སྤྲད་བྱས་ནས་ཡོ། ང་རང་གཅིག་ཟ་ས་ཡིན། ང་ཚོ་གཉིས་མཉམ་དུ་གཅིག་ཟ་ཡི་མོ་འདྲ་པོ་ལ་ཡོ། འདི་ཁྱེར་བདེ་པོ་འདུག་ཛིབ་ལོག་ཡག་པོ་འདུག་ཨ་ནི་དེ་ཚོ་སུ་ཝིཊ་ཁ་ཅིག་འདི་ཁ་ཡག་པོ་ལབ་ན་འདི་རྐུབ་ནས་རེད། རྐུབ་ཁ་ཅིག་རེད་དོ། ཨ་ནི་ཁོང་ཚོ་ཞིག་དེ་བི་གན་རེད་ཤག་ཊུཐ་ཕི་རེན་ཌ་ལི་ད་ཆ་ཚང་རེད་ཤག་ཡོ། དཔེ་ཡག་པོ་འདུག་པས། ཨ་ནི་སུབ་ཁ་ཤས་ཤིག་ཁྱེར་ཤོག་ལབ་པ། ང་ཚོ་གཉིས་ང་ད་ཞེ་དྲག་དགའ་བོ་མེད་ད། ཁོ་སུབ་དཔེ་དགའ་བོ་རེད། ཨ་ནི་ཁོ་རྒྱ་གར་སུབ་གཏོང་གི་མ་རེད་ད། ཡང་རྒྱ་གར་སུབ་ཡང་ཡག་པོ་ཡང་མི་འདུག་ད། ག་ཅི་འགྲོ་རེད་དོ། ཨ་ནི་ཁོ་འདི་སུབ་འདི་གཏོང་ང་དཔེ་དགའ་བོ་རེད། ང་ཚོ་ཆོ་མེན་འགྲོ་ཟེར་རེད་ད། ཨ་ནི་འདི་ག་ཅི་སུབ་འདི་བཟོས་ལ་ཞིམ་པོ་འདུག་ཨ་ནི་དེ། ཨ་ནི་འདི་ཧ་ལ་ལ་ཐུག་པ་འགྲོ་དང་ཤ་མི་ཐུག་པ་འགྲོ་དང་ང་ཚོ་འདི་བཟོས་ཡོད། ཨ་ནི་དལ་འགྲོ་བཟོས་དུས་སུ་བླུགས་ལ་དཔེ་བྲོ་བ་ཤུགས་ཆེན་པོ་འདུག་སུབ་ཡག་པོ་ཅིག་འདུག་ད། འདི་འདྲ་དཔེ་མང་པོ་ཁྱེར་ཤག་མི་ལ་སྤྲད་ལ་དཔེ་ཕན་ཐོགས་འདུག་ལ། ཁོ་ནང་ལོགས་གཟུགས་པོ་ཁྲིད་དེ། ང་ཚོ་ད་ལྟ་ཕྱི་ལོགས་འགྲོ་ཡོང་པ་འོང་ནས་ཤེས་ནས་ནི་འདི་མི་ལ་རྔན་པ་སྤྲད་ལ་དཔེ་ཡག་པོ་འདུག་ཨེ་ཆ་སོ། ཨ་ནི་ང་རང་སྤུན་ཀྱག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། འདི་གཅིག་པུ་མ་ད་ཡང་གདོང་པ་ཆེ་དཔེ་མང་པོ་ཁྱེར་ཤག་ལ་ལོ་ཤེ་ཕོ་སེ་ལ་ཤི་ཏོ་འོ་འདི་གདོང་པ་དགོང་དག་ཉལ་དུས་བྱུག་པ་ཞོགས་ཀས་བྱུག་པ་སན་སི་ཀི་རིན་ཨ་མ་མ་མ་ཡོད་མང་པོ་ཁྱེར་ཤག་ཡོད། ཨ་ནི་འོ་འདི་ཚང་མ་དཔེ་མང་པོ་ཁྱེར་ཤག་ཨ་ནི་བར་ཀིན་སི་ཊོག་ཁྱེར་ཤག་ཨ་ནི་ནམ་རྒྱུན་ནས་ང་ལ་ཡོད་ཇོ་ལ་འགྲོ་དང་ཆུ་ཚོད་འགྲོ་ཁྱེར་ལི་ད། ཨ་ནི་ད་ལྟ་དེ་ན་ང་ཇོ་ལ་མི་དགོས་ལབ་པ་ཇོ་ལ་ཡོད་མང་པོ་ཡོད་ད། ད་ལྟ་ང་ཚོ་ཡིན་ཕྱི་ལོགས་འགྲོ་ཡ་ཡོད། ངས་ཇོ་ལ་ཅིག་སྟོན་གོ། ད་ང་ཚོ་ཡིན་ད་ལྟ་ཕྱི་ལོགས་ལ་ཁ་ལག་ཟ་ཕྱིན་འཁྱམས་ཕྱིན་འགྲོ་ཡ་འབའ། ཨ་ནི་འོ་འདི་ཤི་ནས་ང་དུག་ལོག་གྱོན་སའི་ད་ཇོ་ལ་དེ་ངའི་སྤུན་ཀྱག་ཁྱེར་སླེབས་རྒྱུ་རེད། ཀོ་ཆི་ཁ་ཅིག་ཇོ་ལ་སྙིང་རྗེ་མོ་འདུག་ཨེ། ཌི་ཊེལ་ལིང་ད་ཚང་མ་དཔེ་ཡག་པོ་འདུག་ད་ཨ་མོ། དེ་ཚོ་ཆུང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 ་ཞིག་ཏོ་དེ་འདྲའི་ངང་ལས་ཀོ་ཆི་ལ་བྲིས། ང་ཇོ་ལ་དཔེ་མང་པོ་ཡོད། འདི། ཨ་འདི་ཁྱེར་ནས་བྲིས་འདུག་ཨ་ནི་ལག་པ་ང་དུས་ཀྱི་འགྲོ་ཡོད། དུས་ཀྱི་འགྲོ་ནས་བྲིས་འདུག་ལ། ཨ་ནི་ཀོ་ཆི་ཁ་ཅིག་ཇོ་ལ། དེ་འགྲོ་དེ་ལ་གཅིག་འདུག་ད་དུང་གི་གཞན་པ་གཅིག་ཡོད། ཨ་ནི་MK་ཇོ་ལ་ཡོད། ཨ་ནི་MK་དང་Michael Kors་དང་ཀོ་ཆི་ཁ་ཅིག་ཇོ་ལ་དཔེ་མང་པོ་ཡོད་ཡོད་ང་ལ། འོ་འདི་ཚང་མ་ཡུ་ནིག་འདུག་དེ་གཅིག་འདུག་གཞན་པ་ཆུ་དང་ངས་སྟོན་པ་དང་། གཞན་ལ་པར་བཞག་གོ། ཨ་ནི་ག་ད། སྤུན་ཀྱག་གི་ཇོ་ལ་དང་ཆུ་ཚོད་དང་ནི་དཔེ་མང་པོ་ཁྱེར་ལི་དང་། ཨ་ནི་ད་ལྟ་དེ་ལ་ང་མི་དགོས་ལབ་ཡིན་པ་ཁ་ཆེ་ལབ་ན། ད་ང་ཀོ་ཆི་དང་MK་ཇོ་ལ་ཡོད་ཡོད་མང་པོ་ཡོད་ད། ཨ་ནི་ཀོ་ཆི་དང་MK་ཇོ་ལ་ཡོད་ཀོ་མོན་ཆགས་འདུག་ཨ་ནི་འོ་འདི་ཤེས་ནས་ང་ཁོང་ཚོ་ངའི་རྙོག་དྲ་བཤད་དུས་ང་LV་དགོས་ཡོད། Louis Vuitton སྦེང་ལོར་ལ་ཡོད་ད། དེ་ལ་ཁ་ས་UP City Mall་ལ་ཆེ་རུང་འདི་ལ་ཡོད་རེད་ཡོད། ང་LV་དགོས་ཡོད་ལབ་པ་ཡང་བསམ་བློ་ཡག་པོ་བཏང་ཡིན་ད། ང་ཚོ་ཡང་སྦེང་ལོར་ནས་ངའི་སྦག་སྦག་ནང་འགྲོ་གི་རེད། ཨོ་ཊོ་ནང་འགྲོ་གི་རེད། ཊེན་ནང་འགྲོ་གི་རེད། LV་འགྲོ་ཁྱེར་འགྲོ་ན་ཡང་འཇོག་ཚོ་བོ་འདུག་ད། ཨ་ནི་ག་རེ་ཌུབ་ལི་ཀེཊ་གི་ཕར་སི་ཊི་ཀོ་པི་དཔེ་མང་པོ་ཁྱེར་ལི་འདུག་ཨ་ནི་མི་དེ་ཚོས་ང་ཁྱེར་འགྲོ་ག་ཆེ། མི་དེ་ཚོས་མ་ཕར་སི་ཊི་ཀོ་པི་རེད་བསམ་པ་ཆེ། ངས་200,000་སྤྲད་ད། འོང་ཞེས་ནི་བཞག་ཤོག་བསམ་སོང་། རྗེས་མ་ཕྱི་ལོགས་ལུང་པ་ཕྱི་འགྲོ་ཡ་ར་ན་འདི་དུས་ཉོ་ཡ་ཡིན། ཨ་ནི་ད་ལྟ་ད་ང་རང་ཀོ་ཆི་ཁ་ཅིག་དེ་འདོད་པ་དཔེ་ཁེངས་ནས་བསྡད་ཡོད། སྙིང་རྗེ་ཞིག་ཏུ་འདུག་ང་རང་བདམས་ནས་ཡོད་ཁྱེར་ཤོག་ལབ་རྒྱུ་ཡིན། འདི་ད་ང་རང་བདམས་རྒྱུ་ཡིན། སྙིང་རྗེ་མོ་འདུག་ཨེ། ལགས་སོ། ང་རང་སྦེང་ལོར་བསྡད་ཀྱི་ཡོད་ནས་ཇོ་ལ་ཡོ་ཅི་ནི་ཉོ་རྒྱུ་ཁ་མ་སོ། H&M ནི་ཉོ་ཡི་མེད། Zara ཉོ་ཡི་མེད། ཨ་ནི་ག་རེ་Calvin Klein དང་ཨེ་འདྲ་ནི་ཉོ་གི་མེད། འདི་ལོ་སྔོན་མ་འདི་ལ་ཁྱི་ལས་སྐྱོ་རེད། 2024་ལོ་གསར་ག་སུ་ག་འདྲ་ཡག་པོ་བསྡད་འདུག་བས། ཀོ་ཆི་ཇོ་ལ་འདི་སྙིང་རྗེ་མོ་འདུག་བས། ཁོ་ལུང་མདའ་རིང་པོ་ཡི་འདུག་ཆུང་ཆུང་ཡི་འདུག་ཨ་ནི་ལུང་མདའ་འདི་པི་ནི་ཡོད་འདུག་ཁྱི་འདུག་ཡོད། དེང་སང་གཞོན་སྐྱེས་ཚོ་ཁྱི་འདུག་ཡོད། ང་ཚོ་འོ་འདི་ཁྱི་འགྲོ་ནས་འགྲིག་གི་འདུག་ལ། དཔེ་འཆམ་པོ་འདུག་ད་ད། འཆམ་པོ་འདུག་སྙིང་རྗེ་མོ་དཔེ་འདུག་གཙང་མ་གཙང་རྐྱང་རེད་ཤག་གཙང་མ་ལོས་ཡིན། གསར་པ་གསར་རྐྱང་བོག་སི་ཨན་བོག་སིང་ང་རང་རང་བྱས་ཡིན། འདི་2024་གི་བརྙན་ཐུང་ནང་ཡོད་བསམ་སོང་། ང་བརྙན་ཐུང་འདི་འདི་བཟོས་ཚར་སྐབས་སུ་རེད་ད། ལགས་སོ་ཚང་མ། བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ང་རང་སྤུན་ཀྱག་ཡིན། ཐག་པ་ནས་ཐུགས་རྗེ་ཆེ། I love you. Bye bye. ཚང་མ་ལ་བརྙན་ཐུང་གཟིགས་པ་ལ་ཐུགས་རྗེ་ཆེ། བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་like, share and subscribe བྱས་དྲན་པ་མ་བརྗེད་རོགས་བྱེད། ཨ་ནི་ཚང་མ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye.